བློ་གྲོས་ཁང་བཟང་བསླབ་གསུམ་ནོར་གྱིས་ཕྱུག། བཟང་པོའི་འཕྲིན་ལས་གདུལ་བྱའི་དཔལ་དུ་ཤར། གྲགས་པའི་འོད་ཟེར་འཛམ་གླིང་ཕྱོགས་བཅུར་འཕྲོ། བློ་བཟང་གྲགས་པའི་ཞབས་ལ་ཕྱག་འཚལ་ལོ། ཨ་ནི་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་དེ་ནས་རྣམ་ཐར་གྱི་སློབ་ཚན་དེ་འདུག་ད་གང་ཅིར་ཁ་སང་འདི་སྔོན་ལ་ད་ང་ཚོ་སློབ་ཚན་ཨ་ནི་སྐབས་དང་པོ་ལབ་ན་རེད། ལེའུ་དང་པོ་ལབ་ན་རེད། དོན་ཚན་དང་པོ་དེ་ཨ་ནི་ཞུས་ཟིན་པ་རེད། ཨ་ནི་ད་དེ་རིང་འདི་ན་མར་བཟུང་ན་ཨ་ནི་ཀ་ད་སློབ་ཚན་གཉིས་པ་ལབ་ན་རེད། ཨ་ནི་ད་གཅིག་ཡ་དོན་ཚན་གཉིས་པ་དེ་མར་འདུག་སེ་ཨ་ནི་ཞུ་ཡ་རེད་འདུག་ཨ་ནི་སོང་ཙང་ད་ཨ་ནི་སྐབས་གཉིས་པ་ལབ་ན་རེད། ད་དོན་ཚན་གཉིས་པ་ལབ་ན་རེད། དེ་ནང་ལ་ཁྱེད་དེ་ནང་ལ་ཨ་ནི་ག་རེ་རེད་ལབ་འདུག་ང་ལ་ད་མདོར་བསྡུ་ན་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཨ་ནི་ཁྱིམ་ན་ཁྱིམ་མེད་པར་དེ་ནས་ངེས་པར་འབྱུང་བ་ཡོངས་སུ་བླངས་པའི་རིམ་པ་ཕྱེ་བ་སྟེ་གཉིས་པའོ་གསུངས་འདུག་བ། མཇུག་དེ་ལ་འོ་དེ་རེད། ད་མདོར་བསྡུ་ན་ཁྱིམ་ན་ཁྱིམ་མེད་པར་རབ་ཏུ་བྱུང་བའི་ཨ་ནི་ལེའུ་ལབ་ན་རེད། ཁྱིམ་ན་ཁྱིམ་མེད་པར་རབ་ཏུ་བྱུང་བའི་ཨ་ནི་མཛད་པ་ཨ་ནི་ག་འདྲས་སེ་བསྐྱངས་པ་རེད་ལབ་འདུག་གང་ལ་འོ་དེ་སྐོར་ལ་འདུག་སེ་མར་འདི་རེད་ཤག་ཨ་ནི་སོང་ཙང་ད་ད་ལྟ་ཨ་ནི་སྐབས་གཉིས་པའམ་ད་ལེའུ་གཉིས་པའི་ནང་ལོགས་ལ་ཨ་ནི་འཇམ་མགོན་ད་འདི་སྔོན་ལ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཨ་ནི་གང་དུ་སྐུ་བལྟམས་པའི་ཨ་ནི་མཛད་པའི་རིམ་པ་ཕྱེ་བའི་ཨ་ནི་ད་གང་ཅིར་འདུག་སེ་ཕྱེ་བ་དེ་མར་འདུག་སེ་རྣམ་པར་ཐར་པ་དེ་གསུངས་པ་རེད། ཨ་ནི་གཉིས་པ་དེ་ནང་ལ་ད་སྐུ་བལྟམས་ནས་ད་ཁྱིམ་ན་ཁྱིམ་མེད་པར་རབ་ཏུ་བྱུང་བའི་ཨ་ནི་རིམ་པ་ཕྱེ་བ་དེ་ཨ་ནི་ག་འདྲས་སེ་ད་དེ་མཛད་པའམ་རྣམ་པར་ཐར་པ་དེ་ག་འདྲས་སེ་བསྐྱངས་པ་རེད་ལབ་འདུག་གང་ལ། ད་འདིའི་སྐབས་སུ་ང་རང་ཚོ་ལ་མགོ་ཚོས་ཡ་ཅིག་ག་རེ་མགོ་ཚོས་དགོས་པ་རེད་ཟེར་ན། ཁ་སང་འདིའི་སྔོན་ལ་ཨ་ནི་གང་དུ་འཁྲུངས་པའི་གནས། ཨ་ནི་གང་ལ་འཁྲུངས་པའི་ཨ་ནི་ཡབ་དང་ཡུམ་གྱི་མཚན། ཨ་ནི་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་སྐབས་དེ་དུས་ཨ་ནི་ཀ་ཅིག་གི་ཡུམ་ལ་ཨ་ནི་འཁྲུངས་ཡོང་དུས་སྒང་ལ་ཅིག་ད་དམིགས་བསལ་གྱི་ཨ་ནི་རྟགས་དང་མཚན་མ་ག་རེ་བྱུང་མ་བྱུང་། ཨ་ནི་ད་དེ་ནང་ལོགས་ལ་ཨ་ནི་ཅིག་ཡ་འཁྲུངས་ནས་ཨ་ནི་སྐབས་དེ་དུས་ཀྱི་མཚན་ག་རེ་གསོལ་མ་གསོལ། འོ་ད་འོ་དེ་ཚོའི་སྐོར་ལ་ད་ང་རང་ཚོ་གསལ་པོ་བྱས་ན་ཡ་ཤེས་དགོས་ཀྱི་རེད། ཨ་ནི་ད་དེ་རིང་འདི་ནང་ལ་ཁྱིམ་ན་ཁྱིམ་མེད་པར་རབ་ཏུ་བྱུང་བ་ལབ་འདུག་གང་ལ། ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཨ་ནི་དགུང་ལོ་ཨ་ནི་7གྱི་གནས་སྐབས་ན་ཁྱིམ་སྤངས་ན་རབ་ཏུ་བྱུང་བ་རེད་བ། འོ་ད་རབ་ཏུ་བྱུང་དུས་སྒང་ལ་རབ་ཏུ་བྱུང་བའི་དང་པོ་མཁན་པོ་དེ་སུ་རེད་ཤག་ཨ་ནི་རབ་ཏུ་བྱུང་ན་ཨ་ནི་མཁན་པོ་གིས་ཁོང་ལ་དེ་ནི་རབ་བྱུང་གི་མཚན་དེ་ཨ་ནི་ག་རེ་གསོལ་ཤག་ཨ་ནི་རབ་ཏུ་མ་བྱུང་ན་རབ་ཏུ་བྱུང་དུས་སྒང་ལ་སྐབས་དེ་དུས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཨ་ནི་སྤྱིར་བཏང་གི་ཨ་ནི་དགུང་ལོའི་ཆ་ན་ད་ཆུང་ཆུང་རེད། ད་ཡིན་ན་དངོས་གནས་དྲང་གནས་དེ་ནི་སྔར་གྱི་བག་ཆགས་དང་ཨ་ནི་ཅིག་ཡ་དེ་འདྲས་ཀྱི་ཡོན་ཏན་མང་པོ་ཞིག་ཡོད་དུས་སྒང་ལ་ཨ་ནི་ཁོང་གི་དགོངས་པ་ལ་ག་རེ་འདུག་ཨ་ནི་རབ་ཏུ་བྱུང་བའི་ཁོང་གི་ཡོན་ཏན་ནམ་ཁྱད་ཆོས་ཅིག་ག་འདྲས་གཟིགས་ཤག་ཨ་ནི་ཁྱིམ་གྱི་ནང་ལ་བཞུགས་ན་སྐྱོན་ག་འདྲས་ཞིག་ཡོང་གི་ཡོད་མེད། ཉེས་པ་ག་འདྲས་ཞིག་ཡོང་གི་ཡོད་མེད། འོ་དེ་སྐོར་ལ་ཁོང་གི་དགོངས་པ་བཞེས་སྟངས་དེ་དགུང་ལོ་7གྱི་གནས་སྐབས་ན་དགོངས་པ་བཞེས་སྟངས་དེ་ག་འདྲས་ཞིག་འདུག་ལབ་དུས་སྒང་ལ་སྤྱིར་བཏང་གི་ནི་ང་རང་ཚོ་གི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་རྣམ་ཐར་ཤེས་དགོས་ཡ་དེ་ཨ་ནི་ཕྱོགས་གཅིག་ན་ང་རང་ཚོ་རི་བོ་དགེ་ལྡན་པ་ཡིན་པའི་ཆ་ན་ཡང་ཤེས་དགོས་ཀྱི་རེད། སྤྱིར་བཏང་གི་ད་ང་རང་ཚོ་ཨ་ནི་གཅིག་བོད་བརྒྱུད་ནང་བསྟན་ནང་པའི་དེ་ནི་ནང་པ་སངས་རྒྱས་པའི་བསྟན་པ་ལ་བརྟེན་མཁན་ཡིན་པའི་ཆ་ན་ཨ་ནི་བོད་བརྒྱུད་ནང་པ་སངས་རྒྱས་པའི་དེ་ནི་བསྟན་པའི་ནང་ལོགས་ལ་ཨ་ནི་བྱ་བ་དེ་ནི་རླབས་པོ་ཆེ་དང་མཛད་པ་རླབས་པོ་ཆེ་བསྐྱངས་མཁན་བསྟན་འཛིན་གྱི་སྐྱེས་བུ་དམ་པ་སུ་དང་སུ་བཞུགས་འདུག་ཨ་ནི་ང་རང་ཚོ་རི་བོ་དགེ་ལྡན་པ་གཅིག་པོ་མ་རེད། ཨ་ནི་ས་སྐྱ་རྙིང་མ་བཀའ་བརྒྱུད་དངོས་གནས་དྲང་གནས་དཔེར་ན་ང་ཚོ་ས་སྐྱ་ཡིན་ན་ཨ་ནི་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ལ་སོགས་པ་དེ་ནི་ང་རང་ཚོ་ལ་དངོས་གནས་དྲང་གནས་ཧ་ཅང་བཀའ་དྲིན་ཆེན་པོ་རེད་བ། ད་དཔེ་དངོས་གནས་བོད་གངས་ཅན་གྱི་ལྗོངས་ཀྱི་སངས་རྒྱས་ཀྱི་བསྟན་པ་ལ་དངོས་གནས་དྲང་གནས་མཛད་པ་རླབས་ཆེན་སྐྱོང་མཁན་གྱི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ། ཁོང་ཚོ་གི་རྣམ་པར་ཐར་པ་དེ་ང་ཚོ་མགོ་ཚོས་ན་ཨ་ནི་ང་རང་ཚོ་གི་ལ་དངོས་གནས་རང་ཆོས་ལུགས་སོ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 ་ལ་ཡང་ཨ་ནི་ཅིག་ག་རེ་ལབ་དགོས་རེད། ད་དད་པ་དང་དག་སྣང་ལུགས་སླེབས་ཡ་ལ་དེ་ད་རྒྱུ་མཚན་དེ་དག་མཐོང་ན་ཤེས་ཀྱི་རེད་བ། གཞན་མ་གཏོགས་ང་རང་ཚོ་མང་པོ་ཞིག་གིས་ཨ་ནི་ཆོས་ལུགས་ཀྱི་དབྱེ་བ་ཕྱེ། ཨ་ནི་དགའ་ཞེན་ལ་ཆོས་དེ་ལ་ཁ་བཏང་ཡོང་དུས་སྒང་ལ་ཨ་ནི་སྡིག་སྤོང་ཆོས་སྤོང་གི་ལས་བསགས་ཡ་གི་ཉེན་ཁ་ཞེ་པོ་ཞིག་འདུག་ཨ། འོ་ད་དངོས་གནས་དྲང་གནས་ད་ཆོས་ལུགས་སོ་སོ་ནང་ལ་བླ་མ་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་མང་པོ་ཕེབས་ཡོད་རེད། ཨ་ནི་ང་རང་ཚོ་གི་དད་པ་དང་དག་སྣང་སྦྱང་ཤེས་ན་ནི་ཁོ་ཚོ་གང་ག་དངོས་གནས་བྱང་ཆུབ་སེམས་དཔའི་རྣམ་པར་སྤྲུལ་པའམ་ཨ་ནི་བྱང་ཆུབ་སེམས་དཔའི་གི་མཛད་པ་དང་རྣམ་པར་ཐར་པ་བསྐྱངས་མཁན་ཤ་སྟག་རེད། ཨ་ནི་ཁོ་ཚོ་གི་ནི་བྱང་ཆུབ་སེམས་དཔའ་ཡིན་དུས་སྒང་ལ་ང་རང་ཚོ་ལ་ཐུགས་བརྩེ་བས་ཀུན་ནས་བསླངས་ན་ལམ་སྟོན་མང་པོ་ཞིག་མཛད་ཡོད་རེད། ད་ང་རང་ཚོ་གི་ཆོས་ལུགས་སོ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 ་ཞེན་ཁོག་བྱས་ན་ཨ་ནི་ང་དགེ་ལུགས་པ་ཡིན། ང་ས་སྐྱ་པ་ཡིན། ང་རྙིང་མ་པ་ཡིན། ང་བཀའ་བརྒྱུད་པ་ཡིན་ཟེར་ཞེ་པོ་ཞེན་ཁོག་བྱས་ན་ཡར་འཐེན་མར་འཐེན་བྱེད་ག་བྱས་ན་དགའ་ཞེན་ལ་རང་ཕུང་གཞན་ཕུང་ཚེ་འདི་ཕུང་ཚེ་ཕྱི་མ་ཕུང་ཐམས་ཅད་ཕུང་ན་ཨ་ནི་ཅིག་ང་རང་ཚོ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་ཡིན་མདོག་མདོག་བྱེད་ག་རེད་མ་གཏོགས་ཨ་ནི་ཞེན་ཁོག་ཚ་ཐག་ཆོད་ཅིག་འཁྱེར་ནས་ཨ་ནི་བསླབ་པ་སློབ་གཉེར་བྱས་པ་ཡིན་ན་དེ་ཁུངས་མ་འཁྱོལ། ཨ་ནི་ཆོས་ཉམས་ལེན་ཅིག་བྱས་ཡིན་ན་དེ་ཡང་ཁུངས་མ་འཁྱོལ། མཐའ་མ་དེ་ལ་ཤི་དུས་སྒང་ལ་འགྱོད་པ་དང་བཅས་ན་ཤིའོ་ཤི་དགོས་ཡ་གི་གོ་སྐབས་ཅིག་ཤར་བ་ཡིན་ན། འོ་ད་མི་ཚེ་གང་ཚ་ཨ་ནི་ད་ཅིག་ཡ་མ་བདེ་བ་ཅིག་ཡིན་མདོག་མདོག་བྱས་ན་ཅིག་དགའ་ཞེན་ཡིན་མདོག་མདོག་བྱས་ན་དེ་ཡ་དེ་འཕྲོ་བརླག་ག་ཆ་ཚང་འཕྲོ་བརླག་ག་རེད་བ། སོང་ཙང་ད་ང་རང་ཚོ་དངོས་གནས་དྲང་གནས་ སྔོན་བྱོན་དམ་པའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་ཡིན་གསུང་དགོས་རོ། ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གི་མཛད་པ་རྣམ་ཐར་ག་འདྲས་ཞིག་བསྐྱངས་འདུག་འོ་ད་ཡང་ཁྱེད་རང་ཚོ་ཁ་ཤས་ཀྱིས་ཡང་མཚམས་མཚམས་ལ་ང་ཚོ་དེ་གོ་གི་ར། ད་ལོ་གི་རྒྱུགས་སྤྲོད་དེ་འཕྲོས་ནས་རྗེ་རིན་པོ་ཆེ་རྣམ་ཐར་དེ་ང་ཚོ་ཞར་བྱུང་གི་སློབ་ཚན་རེད་བ། རྒྱུགས་སྤྲོད་ཀྱི་ཆེད་དུ་རེད་བ་ཟེར་ན། འོ་ད་རྒྱུགས་སྤྲོད་ཀྱི་ཆེད་དུ་དེ་ནས་སློབ་སྦྱོང་བྱས་བསམ་བློ་དེ་འདྲས་ཞིག་འཁྱེར་ན་ཡིན་ན་ཆ་ཚང་ནོར་འཁྲུལ་རེད་ད། འོ་ད་རྒྱུགས་སྤྲོད་ད་སང་ཉིན་ཁྱེད་རང་ཚོ་ཨེ་ནི་གཅིག་གི་དགའ་ཡའི་སྐབས་ལ་རྒྱུགས་སྤྲོད་ཆ་ཚང་བཏང་ཚར་ར་རེད། འཕྲོད་ཚར་ར་རེད། ཨེ་ནི་ད་དེ་དུས་དེ་རྗེས་དེ་ཕྱིས་སུ་ཨེ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་རྣམ་ཐར་དེ་མ་དགོས་ན་ཨེ་ནི་ཉི་མ་གཅིག་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་རྣམ་ཐར་ཨེ་ནི་སྐད་ཆ་བཤད་ས་ཞིག་ཡང་ཡོང་གི་རེད། གཞན་གྱི་སྐད་ཆ་དྲི་ས་ཞིག་ཡང་སླེབས་ཀྱི་རེད། ཨེ་ནི་དོན་དག་དངོས་པོའི་གནས་ཚུལ་ལ་སྐད་ཆ་བཤད་དང་སྐད་ཆ་དྲིས་མ་དྲིས་ལ་ཞེ་དྲག་གནད་འགག་གང་ཡང་ཡོད་མ་རེད། སོ་སོ་རང་ཉིད་ལ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་རྣམ་ཐར་ཏོག་ཙམ་ཤེས་མེད་ན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་དད་པ་སྐྱེ་གི་མ་རེད། ཨེ་ནི་དག་སྣང་སྦྱོང་ཐུབ་ཀྱི་མ་རེད། ཨེ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་སྐྱེས་བུ་དམ་པ་ག་འདྲས་ཤིག་ཡིན་པ་དེ་ང་ཚོ་གིས་མགོ་མ་ཚོས་ན། ཨེ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་གསུང་ལ་ཐོས་བསམ་སློབ་གཉེར་བྱེད་ཡ་ལ་སྤྲོ་བ་དང་དགའ་བ་དང་ཨེ་ནི་སེམས་ནང་ལ་སེམས་ཤུགས་དེ་རྩ་བ་ཉིད་ནས་སླེབས་ཀྱི་མ་རེད། ད་དངོས་གནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་རྣམ་ཐར་དེ་སོ་སོ་མགོ་ཚོས་ཡོད་ན། ཨེ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གསུང་དེ་ཚོ་ང་རྩ་ཆེན་པོ་ཞེ་པོ་ཅིག་རེད། ཁོང་ནི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཞེ་པོ་ཅིག་རེད། ཨེ་ནི་ཁོང་ནི་དངོས་གནས་དྲང་གནས་དཔེ་ཁོ་རང་ད་མདོ་སྔགས་ཡོངས་སུ་རྫོགས་པ་ལ་མཁས་པའི་དབང་པོ། ཨེ་ནི་དངོས་གནས་དྲང་གནས་བསམ་གྱིས་མི་ཁྱབ་པ་ཞིག་རེད་བསམ་པའི་བསམ་བློ་དེ་མེད་ན། འོ་ད་ཁོང་གི་གསུང་ལ་ང་ཚོ་ཐོས་བསམ་སློབ་གཉེར་བྱེད་ཀྱི་མ་རེད། ཐོས་བསམ་སློབ་གཉེར་མ་བྱས་ན་ཁོང་གིས་གསུངས་པའི་གསུང་དེ་ང་ཚོ་ལ་གསུངས་པའི་གི་ད་ཅིག་ཡ་ཅིག་གི་ལུང་རྟོགས་ཀྱི་ཡོན་ཏན་ག་འདྲས་ཤིག་ཡོད་ན་ཡང་དེ་དག་གི་དེ་ནི་ཁྱད་ཆོས་ང་ཚོ་ཤེས་ཐུབ་ཀྱི་མ་རེད། དེ་མ་ཤེས་ན་ད་ང་རང་ཚོ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བའི་གྲྭ་པ་ཞིག་རེད་བ། ནང་པ་སངས་རྒྱས་པའི་ཆོས་ཀྱི་རྗེས་འབྲང་བ་ཞིག་རེད་བ། འོ་ནང་པ་སངས་རྒྱས་པའི་ཆོས་ལ་སློབ་གཉེར་བྱེད་མཁན་གདན་ས་ཁག་ལ་བསྡད་ནས་སློབ་གཉེར་བྱེད་མཁན་ཅིག་ཡིན་པར་སོང་ཙང་འོ་ད་དེ་དག་མ་ཤེས་ན་ཐབས་མེད་སྐྱོ་འདྲ་བོ་རེད་ད། འོ་ད་དེ་འདྲས་ཡིན་པར་སོང་ཙང་ད་དེ་རིང་འདི་ནས་མར་འདུག་སེ་ཨེ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་ཡོངས་སུ་ཨེ་ནི་བླངས་པའི་རིམ་པ་ཕྱེ་བ་སྟེ་གཉིས་པའོ་ཟེར་ཡ་ཡི་ད་ལྟ་ང་ཚོ་གི་ལེའུ་གཉིས་པ་དེ་མར་འདུག་སེ་ཞུ་ཡ་རེད། ད་དེ་ན་ཡང་ཨེ་ནི་ད་དང་པོ་དེ་ལ་ཨེ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དགུང་ལོ་གཞོན་ནུའི་གནས་སྐབས་ན་ཡང་བྱིས་པ་གཞོན་ནུའི་གནས་སྐབས་ན་ཡང་དགུང་ལོ་7 8ལ་ཕེབས་པའི་གནས་སྐབས་ན་ཨེ་ནི་རབ་ཏུ་བྱུང་བའི་ཐུགས་འདོད་དེ་ག་འདྲས་ཞིག་འདུག་ཨེ་ནི་ཁོང་གི་རབ་ཏུ་བྱུང་བ་ལ་ཨེ་ནི་ཁྱིམ་པའི་རྟེན་ལ་སྐྱོན་ག་འདྲས་ཞིག་ཡོད་མེད་དང་རབ་བྱུང་གི་རྟེན་དེ་བླངས་ན་ཡོན་ཏན་ག་འདྲས་ཞིག་དང་ཁྱད་ཆོས་ག་འདྲས་ཞིག་ཐོབ་ཀྱི་ཡོད་མེད་ཁོང་གི་དགོངས་པ་ལ་ག་འདྲས་ཞིག་འདུག་འོ་དེ་ང་ཚོ་ཤེས་དགོས་པ་ད། དེ་ལྟ་བུ་གཞོན་ནུ་དེའང་སྔོན་ལན་གཅིག་མ་ཡིན་པར་གོམས་པར་བྱས་པའི་བཟང་པོ་རིགས་ཀྱི་བག་ཆགས་ཡོངས་སུ་སད་པས། འོ་ད་ག་རེ་རེད་ཟེར་ན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཟེར་བ་ད་གཞོན་ནུ་དེའང་ཨེ་ནི་སྔོན་ད་སྐྱེ་བ་སྐུ་ཐོག་གོང་མ་གོང་མ་ན། རོ། ཐེངས་མ་གཅིག་མ་ཡིན་པ་སྐྱེ་བ་མང་པོའི་བར་དུ་དངོས་གནས་གཅིག་ཡ་གཅིག་གི་ཐུགས་རྒྱུད་བཟང་པོ་བྱ་བ་བཟང་པོ་བྱ་བྱེད་བཟང་པོ་མཛད་པ་འཕྲིན་ལས་བཟང་པོ་བསྐྱངས་པའི་བག་ཆགས་ཡོད་པའི་གི་ཨེ་ནི་བག་ཆགས་ཡོངས་སུ་སད་པའི་རྟགས་མཚན་དེ་ག་རེ་ག་རེ་འདུག་ལབ་ན། བྱིས་པའི་གནས་སྐབས་ཉིད་ན་ཡང་། འོ་ད་དགུང་ལོ་ཆུང་ཆུང་གི་གནས་སྐབས་ཡིན་ན་ཡང་བྱིས་པ་གཞོན་ནུའི་གནས་སྐབས་ཉིད་ན་ཡང་། འདི་ལྟར་རྟོགས་ཏེ། འོ་ཁོང་གི་ཐུགས་ཀྱི་ནང་ལོགས་ལ་ཨེ་ནི་ཐུགས་ལ་ག་འདྲས་ཞིག་དགོངས་འདུག་ག་འདྲས་ཞིག་ཤར་འདུག་ཟེར་ན་དེ་འདྲས་ཞིག་ཡོད་རེད་ཟེར། ཁྱིམ་ན་གནས་པ་ནི། འོ་ད་ཁྱིམ་པའི་ནང་ལ་བསྡད་ན་རོ། གྲོང་ཁྱིམ་པའི་ནང་ལ་ཁྱིམ་ཐབ་བྱས་ན་བསྡད་པ་ཡིན་ན། འོ་ད་ཁྱིམ་ན་གནས་པ་ནི་ལབ་འདུག་ང་ལ། འོ་ད་ཁྱིམ་པའི་རྟེན་ལ་བསྡད་པ་ཡིན་ན་ནི། བྱ་བ་ངན་པ་སྣ་ཚོགས་ཀྱི་ལས་ཀྱིས་འབྲེལ་བས་འཆིང་བ་དམ་པོ་བསྡམས་པ། འོ་ད་དངོས་གནས་ཁྱིམ་ན་བསྡད་པ་ཡིན་ན། ཨེ་ནི་ཆོས་བྱེད་ཡ་གི་གོ་སྐབས་མེད་པར་མ་ཟད། ཨེ་ནི་ད་ཁྱིམ་པའི་ནང་ལོགས་ལ་དང་པོ་ཨེ་ནི་ཁྱིམ་པ་ཕོ་མོ་ཁྱིམ་ཐབ་བྱས། ཨེ་ནི་ད་ཅིག་ཡ་བུ་ཕྲུག་སྐྱོང་བ་དང་། ཨེ་ནི་ནང་མི་སྐྱོང་བ་དང་། ནང་ཚང་སྐྱོང་བ་དང་། ད་དེ་ནང་ལོགས་ལ་ས། ཞིང་ཁ། ཁང་པ། ཨེ་ནི་ད་ང་ཚོ་ཅིག་ཡ་ཤིང་སྡོང་། ད་སོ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 ་གི་ཨེ་ནི་ཅིག་དེ་ཚོ་གང་ག་ལ་ཡོད་དུས་གང་ལ་ད་དེ་ནང་ལ་ཨེ་ནི་འཐབ་མོའི་གནས། ཨེ་ནི་འཁྲུག་པ་ཤོར་ཡ་གི་གནས། ཨེ་ནི་གཞན་ལ་ཡ་སེམས་ངན་ཕྲག་དོག་བྱེད་ཡ་གི་གནས། མདོར་བསྡུ་ན་ཁྱིམ་པའི་རྟེན་ལ་བསྡད་ན་ཨེ་ནི་ཉེས་པ་དང་སྐྱོན་གྱི་རིགས་མང་པོ་ཞིག་ཡོང་གི་ཡོད་པ་དེ་ཁོང་གིས་མཁྱེན་གྱི་ཡོད་རེད། གཟིགས་ཡོད་རེད་ལབ་དགོས་རེད། བྱིས་པའི་གནས་སྐབས་ཉིད་ན་ཡང་འདི་ལྟར་རྟོགས་ཏེ་ཟེར་ན། དགུང་ལོ་ཆུང་ཆུང་གི་གནས་སྐབས་ནང་ཁོང་གི་ཐུགས་ལ་ཨེ་ནི་ག་འདྲས་ཞིག་དགོངས་ཡོད་རེད་ལབ་ན། ཁྱིམ་ན་གནས་པ་ནི་བྱ་བ་ངན་པ་ལབ་དུས་ང་ད་རེད་བ། རེད་བ། ཁྱིམ་པའི་རྟེན་ལ་བསྡད་དུས་གང་ལ་ཨེ་ནི་བྱ་བ་ངན་པ་སྣ་ཚོགས་ཞིག་ལ་མགོ་འཐོམ་ན་བསྡད་དགོས་རེད་བ། རེད་བ། དེ་ནི་ཚོང་རྒྱབ་ཡ་དང་ཞིང་ལས་དང་ཁང་ལས་དང་ད་ཅིག་ང་ཚོ་ཡོད་བ་ནམ་རྒྱུན་ན། སྐྱེ་བོ་ཕལ་ཆེར་ཕལ་ལ་ཆགས་ཤིང་ཤེས་རབ་རྩལ་མེད་པ་རྣམས་ལས་བྱ། སྐྱེ་བོ་ཕལ་ཆེར་བྱ་བ་ཨེ་ནི་ཕལ་པའམ་བྱ་བ་ངན་པའམ་བྱ་བ་དེ་ནི་ཅིག་ཡ་ད། གཞན་པ་ལ་ཨེ་ནི་སེམས་པ་ཆགས་པའི་སྒོ་ནས་དེ་དག་ཡོང་དུས་གང་ལ་བྱས་ཙང་ཁོང་གིས་ཨེ་ནི་འབྲེལ་བའི་འཆིང་བ་དམ་པོ། མདོར་བསྡུ་ན་འཆིང་བ་རེད་ཤག་དམ་པོ་བསྡམས་ཏེ་ཟེར་དུས་གང་ལ། འོ་ད་དངོས་གནས་འཁོར་བའི་ནང་གནས་ཡ་གི་བྱ་བ་ངན་པ་དང་ལས་ངན་པ་བསགས་ཡ་བྱེད་དུས་གང་ལ་ག་རེ་རེད། སླར་ཡང་འཁོར་བའི་ནང་བསྡད་ཡ། སླར་ཡང་འཁོར་བའི་ནང་གནས་ཡ་གི་བྱ་བ་དང་དེ་འདྲའི་འབའ་ཞིག་གིས་ཨེ་ནི་བསྡམས་པའམ་དེ་འདྲའི་རྐྱང་རྐྱང་ལ་མགོ་འཐོམ་ན་བསྡད་པ་མ་གཏོགས་ཨེ་ནི་འཁོར་བ་ལ་ཐར་ཡ་གི་ལས་ཀ་བྱེད་ཡ་དང་དགེ་བ་སྒྲུབ་ཡ་གི་གནས་སྐབས་གོ་སྐབས་མི་འདུག་གསུང་གི་ཡོད་རེད་ད། བག་མེད་པའི་གནས་སུ་གྱུར་ཅིང་། འོ་ད་ དཔག་མེད་པའི་གནས་སུ་འགྱུར་གྱི་རེད་བ། དཔག་མེད་པའི་གནས་ལབ་དུས་སྒང་ལ་ནམ་རྒྱུན་ན་ང་ཚོ་ཡོད་བ། དྲན་དང་ཤེས་བཞིན་བག་ཡོད་ཤེས་རབ་ཀྱིས་ཟེར། དང་པོ་དྲན་པ་བསྟེན། ཤེས་བཞིན་གྱིས་བྱ་ར་བྱེད། དེ་གཞུག་ལ་དགེ་བའི་ཕྱོགས་ཡིན་ན་སྒྲུབ། མི་དགེ་བའི་ཕྱོགས་ཡིན་ན་འདོར་དགོས་བ། ད་དགེ་བའི་ཕྱོགས་ཡིན་ན་ཨེ་ནི་མ་སྒྲུབ་པ་བྱེད། མི་དགེ་བའི་ཕྱོགས་ཨེ་ནི་འདོར་མ་ཐུབ་པ། མི་དགེ་བའི་ཕྱོགས་ལ་ཡང་ཡང་ཞུགས། ཨེ་ནི་དགེ་བའི་ཕྱོགས་སྒྲུབ་མ་ནུས་པ་སྤང་ཡལ་བར་དོར་ན་ད་ག་རེ་ཆགས་ཀྱི་རེད། དེ་སྤྱོད་པ་དེ་བག་མེད་པའི་སྤྱོད་པ་ཆགས། བྱས་ཙང་ཁྱིམ་པའི་ནང་ལ་བསྡད་དུས་སྒང་ལ་ཁོ་རང་ཞར་དང་ཞོར་ལ་བག་མེད་ཀྱི་སྤྱོད་པ་སྣ་ཚོགས་པ་ཞིག་ལ་ཞུགས་མི་ཞུགས་ཀ་མེད་འདྲ་པོ་ཐུག་དགོས་པ་རེད། ཞུགས་དགོས་པ་རེད་ད། ཉེ་བར་ཞི་བ་དང་འགལ། ཨོ་ད་དངོས་གནས་དྲང་གནས་ཨེ་ནི་ཕྱི་ཨེ་ནི་གཟུགས་ཉེ་བར་ཞི་བ་དང་འགལ་བའི་ཕྱོགས་མང་པོ་ཞིག་བསྟེན་དགོས་པ་རེད། ནང་ཨེ་ནི་སེམས་ཉེ་བར་ཞི་བ་དང་འགལ་བའི་ཕྱོགས་མང་པོ་ཞིག་བསྟེན་དགོས་ཀྱི་འདུག་སྒང་ལ། ཨོ་ད་མི་དགེ་བ་དང་སྡིག་པའི་ལས་སྣ་ཚོགས་ལ་ཞུགས་དགོས་འདུག་སྒང་ལ། ཨོ་ཉེ་བར་ཞི་བ་དང་འགལ། ཟས་གོས་དང་ཁྱིམ་གྱི་སོ་རྩི་དང་ནོར་མངོན་པར་སྒྲུབ་པ་ལ་སོགས་ཀྱིས་རྣམ་པར་དཀྲུགས་པས་བཟོད་པར་དཀའ་བའི་སྡུག་བསྔལ་གྱི་མེ་འོབས་ལྟ་བུར་འགྱུར་ལ། བྱས་ཙང་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཁྱིམ་པའི་ནང་ལ་བསྡད་ན་ད་ཨེ་ནི་ཟས་གོས་གནས་མལ། ཨོ་ད་རྒྱུ་ནོར་ལོངས་སྤྱོད་གསོག་པ་དང་སྒྲུབ་པ་ལ་སོགས་པ་ད་གང་ཅིར་དངོས་གནས་དྲང་གནས་ད་དཔེ་སེམས་པ་འཁྲུག་ཡག་དང་སེམས་པ་ལ་དཔེ་ཁོ་རང་དངངས་སྐྲག་སྐྱེ་ཡག་དང་ཨེ་ནི་སེམས་ལ་ཁོང་ཁྲོ་ལངས་ཡག་དང་མདོར་བསྡུ་ན་དཔེ་བཟོད་པར་དཀའ་བའི་གནས་རོ། དཔེ་བཟོད་མ་ཐུབ་པའི་སྡུག་བསྔལ་བཟོད་གླགས་མེད་པ་ཡོང་ཡག་གི་ཨོ་ད་མེ་དོང་ལྟ་བུ་ཞིག་འདུག་ག་བ། ཁྱིམ་པའི་ནང་ལ་བསྡད་པ་ཡིན་ན་ཟེར་བ་རེད། ཨོ་ད་ཁྱིམ་པའི་ནང་མ་བསྡད་པ་བྱས་རབ་ཏུ་བྱུང་ན་ཨེ་ནི་ཡོན་ཏན་ག་འདྲ་ཞིག་འདུག་ལབ་ན། ཁྱད་ཆོས་ག་འདྲ་ཞིག་འདུག་ལབ་ན། རབ་ཏུ་བྱུང་བ་ནི་ཉེས་པ་དེ་དག་དང་དེ་དང་དེ་ལ་དེ་འདྲ་བ་གཞན་དག་ལ་ཀྱང་རྒྱབ་ཀྱིས་ཕྱོགས་པར་བྱེད་པའི་སྒོ་དམ་པ་སྟེ། ཨོ་ད་རབ་ཏུ་བྱུང་བ་ཡིན་ན་དངོས་གནས་དྲང་གནས་ནི་ཁྱིམ་པའི་ནང་གི་ཟས་གོས་གནས་མལ། ཨོ་ད་རྒྱུ་ནོར་ལོངས་སྤྱོད་ལ་སོགས་པ་བསགས་ཡག་གི། ཨོ་ད་དེ་འདྲས་ཀྱི་དེ་ནི་གཞན་ལ་འཐབ་པ་དང་འཁྲུག་པ་དང་འཛིང་བ་ལ་སོགས་པའི་ལས་ཀ་ལ་ཡང་ཞུགས་དགོས་ཀྱི་མི་འདུག་ཨོ་ཁྱིམ་སྐྱོང་བའི་ལས་ཀ་མང་པོའང་བྱེད་དགོས་ཀྱི་མི་འདུག་ཨོ་དེ་ནི་ཉེ་བར་ཞི་བ་ཡང་འདུག་ཨེ་ནི་བག་མེད་པའི་སྤྱོད་པ་སྣ་ཚོགས་ཤིག་ཁོ་རང་རང་བཞིན་གྱིས་འགག་འགྲོ་གི་འདུག་ཨེ་ནི་བག་ཡོད་དང་ལྡན་པའི་བདུད་རྩིའི་གནས་ལ་ལོངས་སྤྱོད་ཡག་གི་གོ་སྐབས་འདུག་ཨོ་བྱས་ཙང་ད་དངོས་གནས་དྲང་གནས་རབ་ཏུ་བྱུང་ན་ཨེ་ནི་གཞུང་ལུགས་ལ་བསླབ་པ་སློབ་གཉེར་བྱེད་ཡག་གི་གོ་སྐབས་འདུག་ཐོས་བསམ་ཉམས་ལེན་བྱེད་ཡག་གི་གོ་སྐབས་འདུག་བསླབ་པ་གསུམ་གྱི་ཉམས་ལེན་བྱེད་ཡག་གི་གོ་སྐབས་འདུག་ཨོ་ཁྱིམ་པའི་ནང་ལ་བསྡད་ན་དེ་འདྲའི་གོ་སྐབས་ཨོ་མི་འདུག་བྱས་ཙང་ཁྱིམ་པའི་ནང་ལ་བསྡད་པ་དེ་མེ་དོང་ནང་ལ་བསྡད་པ་དང་གཅིག་པ་གཅིག་རྐྱང་རེད་ཤག་ད་རབ་ཏུ་བྱུང་བ་ནི་ཨོ་དེ་འདྲའི་ད་དེ་དག་ད་རྒྱབ་ཀྱིས་ཕྱོགས་པའི་སྒོ་དམ་པ་སྟེ། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱིས་ཀྱང་། ཨོ་འདས་པའི་སངས་རྒྱས་བཅོམ་ལྡན་འདས་དང་མ་འོངས་པའི་སངས་རྒྱས་བཅོམ་ལྡན་འདས་དང་ད་ལྟ་འབྱུང་བའི་སངས་རྒྱས་བཅོམ་ལྡན་འདས་ཐམས་ཅད་ཀྱིས་ཀྱང་རབ་ཏུ་བྱུང་བ་ཉིད་ལ་ཡང་དག་ཁོ། དུས་གསུམ་གྱི་ད་ལྟ་བར་དུ་མངོན་པར་རྫོགས་པ་སངས་རྒྱས་པའི་སངས་རྒྱས་ག་ཚོད་ཅིག་ཕེབས་ཡོད་ན་ཁོ་ཚོ་གང་དང་པོ་རབ་བྱུང་གི་རྟེན་ཉམས་སུ་བླངས་པ་ལ་བརྟེན་ནས་ཨེ་ནི་རིམ་གྱིས་ལམ་བསླབ་པ་གསུམ་གྱི་ཉམས་ལེན་ཡོངས་སུ་རྫོགས་པར་བྱེད་པའི་སྒོ་ནས་མངོན་པར་རྫོགས་པ་སངས་རྒྱས་པ་བྱུང་འདུག་བྱས་ཙང་ང་ཡང་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་ལ་མངོན་པར་རྫོགས་པ་སངས་རྒྱས་པའི་ཆེད་དུ་ཨེ་ནི་དང་པོ་ཁྱིམ་སྤངས་ནས་རབ་ཏུ་བྱུང་ཡ་དེ་དངོས་གནས་དཔེ་མི་སྲིད་པའི་ཡག་པོ་རེད་ཤག་ཨོ་དེ་ཐུགས་ལ་དགོངས་པ་དེ་དང་པོ་རང་ན་ཨོ་དེ་འདྲ་ཞིག་ཡོད་རེད་ལབ་འདུག་རབ་ཏུ་བྱུང་བ་ཉིད་ཀྱང་ཡང་དག་པར་བླངས་སོ་སྙམ་དུ་དགོངས་ནས། བྱས་ཙང་ཨོ་སྔོན་གྱི་དེ་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱིས་ཡང་ཨོ་རབ་ཏུ་བྱུང་བའི་གནས་དེ་དངོས་གནས་བདུད་རྩིའི་གནས་ཨོ་ཡིན་དུས་སྒང་ལ། བྱས་ཙང་ཨེ་ནི་བག་ཡོད་པའི་གནས་ག་ས་བྱ་བ་དང་སྤྱོད་པ་ལ་བརྩོན་པའི་གནས་ཡིན་པར་སོང་ཙང་། ཨོ་ད་དེ་འདྲའི་དགོངས་ནས་དགུང་ལོ་7་གྱི་ཚེ། ཨོ་ད་དགུང་ལོ་7་ལ་སླེབས་པ་དེའི་ཚེ་ན། ཨེ་ནི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བར་མཛད། ཨོ་སུ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དགུང་ལོ་7་གྱི་གནས་སྐབས་ལ་ཕེབས་པ་དེའི་ཚེ་ན་ཁྱིམ་སྤངས་ནས་རབ་ཏུ་བྱུང་བར་མཛད་པ་རེད། ངུར་སྨྲིག་གི་རྒྱལ་མཚན་ཡང་དག་པར་བཞེས་སོ། ཨོ་ད་དེ་ནི་ངུར་སྨྲིག་ང་རང་ཚོ་ནམ་རྒྱུན་ན་རབ་བྱུང་གི་རྟེན། རབ་བྱུང་གི་ཆ་ལུགས་འཆང་བ་དེ་ཨེ་ནི་རབ་བྱུང་གི་ཆ་ལུགས་དེ་ལ་ཨེ་ནི་གོས་ངུར་སྨྲིག་འཆང་བ་ལབ་ཀྱི་འདུག་ཨ། ཨོ་ད་བྱས་ཙང་ཨེ་ནི་ཨོ་འདུག་སེ་རེད་གསུང་གི་རེད། ད་ཅོ་ངུར་སྨྲིག་ཟེར་དེ་ང་ཚོ་ལྕང་ངུར་སྨྲིག་ཟེར་མིང་རེད་བ། ཨོ་དེ་གི་མདོག་དང་མཐུན་པའི་གི་ཨེ་ནི་གཅིག་གི་ག་རེ་ཟ། ང་ཚོ་ན་བཟའ་དང་ཆོས་གོས་ལ་སོགས་པ་དེ་དག་ཨེ་ནི་ལོངས་སྤྱོད་ཆོས་དེ་དག་ཨེ་ནི་སྤྱོད་མཁན་གྱི་ཨེ་ནི་རབ་བྱུང་གི། མདོར་བསྡུ་ན་རབ་བྱུང་གི་རྟགས་སམ་རབ་བྱུང་གི་ཆ་ལུགས་ཟེར་གྱི་རེད་བ། འོ་འདུག་སེ་རེད། ད་གང་བྱས་རྡོག་རྡོག་བྱས་ན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དགུང་ལོ་7་གྱི་གནས་སྐབས་ལ་རབ་ཏུ་བྱུང་བ་རེད་ལབ་དགོས་རེད། ད་འོ་ན་རབ་ཏུ་བྱུང་བ་ཡིན་ན། ཨེ་ནི་སུའི་དྲུང་ན་རབ་ཏུ་བྱུང་བ་རེད་ལབ་དུས་སྒང་ལ་ཁོང་རང་གི་ད་རྩ་བའི་དགེ་རྒན་ནམ་ཨེ་ནི་རྩ་བའི་བླ་མ་ཨེ་ནི་དགུང་ལོ་ཆུང་ཆུང་གི་གནས་སྐབས་ན་ཨེ་ནི་གསོ་སྐྱོང་མཛད་མཁན་གྱི་ཨེ་ནི་ཆོས་རྗེ་དོན་གྲུབ་རིན་ཆེན་རེད་བ། འོ་ད་ཆོས་རྗེ་ཨེ་ནི་ག་རེ་ཟེར་དུས་སྒང་ལ་དོན་གྲུབ་རིན་ཆེན་གྱི་དྲུང་ན་ཨེ་ནི་ད་རབ་ཏུ་བྱུང་དུས་སྒང་ལ་དེ་ལ་རྗེ་རིན་པོ་ཆེ་འདི་ཉིད་ཐོག་མར་ཡོངས་སུ་འཛིན་པ་དང་། རོ། དང་པོ་ཨེ་ནི་ཡ་གཅིག་ཡ་ཡབ་ཨེ་ནི་ད་ར་ཁ་ཆེ་ཀླུ་འབུམ་རྒྱལ་ལ་ཨེ་ནི་རྟ་དང་ལུག་དང་ཨེ་ནི་གཅིག་རྒྱུ་གཅིག་ཟང་ཟིང་གི་གནང་སྦྱིན་དཔག་ཏུ་མེད་པ་མཛད་ན་ཨེ་ནི་ཁྱེད་རང་གི་བྱིས་པ་དེ་ང་ལ་གནང་རོགས་བྱས། ཨེ་ནི་ངས་གསོ་སྐྱོང་བྱེད་ཀྱི་ཡིན། ངས་སློབ་སྦྱོང་སྤྲད་ཀྱི་ཡིན། ཨེ་ནི་འདི་ནི་གང་ཟག་ཁྱད་པར་ཅན་ཅིག་རེད་ལབ་ན་ཁོང་གིས་གསུངས་ན་ཚུལ་དུས་སྒང་ལ་བྱས་ཙང་དང་པོ་ཡོངས་སུ་འཛིན་པ་དང་། རབ་ཏུ་འབྱིན་པར་མཛད་པ་ལ་སོགས་པའི་དགེ་བའི་བཤེས་གཉེན་ནི། བྱས་ཙང་དགེ་བའི་བཤེས་གཉེན་སུ་རེད་ལབ་དུས་སྒང་ལ་གོང་དུ་བརྗོད་པ། གོང་དུ་བརྗོད་པ་ཆོས་རྗེ་དོན་གྲུབ་རིན་ཆེན་ཞེས་གྲགས་པ་འདི་ཉིད་ཡིན་ལ། བྱས་ཙང་ད་ཨེ་ནི་ཁོང་རབ་ཏུ་བྱུང་མཁན་གྱི་ཨེ་ནི་ད་གང་ཅི་སུ་རེད་ལབ་དུས་སྒང་ལ་བྱས་ཙང་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དགུང་ལོ་10པའི་གནས་སྐབས་ཉིད་ན་དངོས་གནས་དྲང་གནས་ཐུགས་བརྩེ་བས་ཨེ་ནི་སྐུ་ན་བསྐྱངས་པའི་ཨེ་ནི་ད་ཅི་དགེ་བའི་བཤེས་གཉེན་ཆེན་པོ་ཆོས་རྗེ་དོན་གྲུབ་རིན་ཆེན་གྲགས་པ་དེ་ཉིད་ཡིན་ལ། དེའི་རྣམ་པར་ཐར་པ་ཕྱོགས་ཙམ་ཞིག་ཞར་བྱུང་དུ་བརྗོད་ན། ད་ཨེ་ནི་སྐབས་སུ་བབ་པ་མཚམས་འདི་ལ་ཨེ་ནི་ཆོས་རྗེ་དོན་གྲུབ་རིན་ཆེན་གྱི་རྣམ་ཐར་ཨེ་ནི་མདོར་བསྡུས་ཙམ་ཞིག་བརྗོད་ཡ་དེ་གནད་འགག་ཆེན་པོ་ཆགས་ཀྱི་འདུག་སོང་ཙང་ཆོས་རྗེ་དོན་གྲུབ་རིན་ཆེན་གྱི་རྣམ་ཐར་མདོར་བསྡུས་ཙམ་ཞིག་ཡང་བརྗོད་ཀྱི་ཡིན་སོ། ད་ང་རང་ཚོ་ལ་མཚམས་མཚམས་ལ་ཡང་འདི་ནང་ལོགས་ལ་ཨེ་ནི་རྒྱུགས་སྤྲོད་བདེ་བའི་དྲི་བའི་ནང་ལའང་ཡོད་རེད། ཨེ་ནི་ཆོས་རྗེ་དོན་གྲུབ་རིན་ཆེན་གྱི་རྣམ་ཐར་ཨེ་ནི་མདོར་བསྡུས་ཨེ་ནི་ཤོག་ལྷེ་གཅིག་ཙམ་ཞིག་བྲིས་ཟེར་མཁན་བཟོ་འདྲ་དེ་འདྲ་ཡོང་བ་ཡིན་ན། ད་ང་ཚོས་ངེས་པར་དུ་ཡང་ཆོས་རྗེ་དོན་གྲུབ་རིན་ཆེན་གྱི་རྣམ་ཐར་དེ་ངེས་པར་དུ་ཤེས་དགོས་པ་རེད། ག་རེ་རེད་ལབ་དུས་སྒང་ལ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དགུང་ལོ་10པའི་གནས་སྐབས་ཉིད་ན་བསྐྱངས་ན་ཨེ་ནི་གཅིག་ཡ་གཅིག་ཁོང་ད་ལྟ་བར་དུ་ཨེ་ནི་ག་གཅིག་ཡ་བསྟན་འཛིན་གྱི་སྐྱེས་བུ་བསམ་གྱིས་མི་ཁྱབ་པ་ཅིག་འགྱུར་ཡ་དེ་ཡང་ཨེ་ནི་ག་རེ་ལབ་ད་གཅིག་ཡ་ང་ཚོ་གཅིག་ཁྱད་པར་ཅིག་ག་བ་ན་ཤོར་ཡོད་རེད་ཟེར་ན། ཆོས་རྗེ་དོན་གྲུབ་རིན་ཆེན་གྱིས་ཨེ་ནི་དགུང་ལོ་10པའི་གནས་སྐབས་ན་ཡང་ཅིག་ཚུལ་བཞིན་དུ་བསྐྱངས་པ་ལ་བརྟེན་ནས་བྱུང་བ་ཡིན་པར་སོང་ཙང་ཨེ་ནི་དངོས་གནས་དྲང་གནས་ཆོས་རྗེ་དོན་གྲུབ་རིན་ཆེན་འདི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཨེ་ནི་དགེ་བའི་བཤེས་གཉེན་བསམ་གྱིས་མི་ཁྱབ་པ་ཞིག་ཡིན་པར་སོང་ཙང་ཨེ་ནི་ཆོས་རྗེ་དོན་གྲུབ་རིན་ཆེན་གྱི་རྣམ་ཐར་དེ་ཨེ་ནི་སྐབས་འདིར་ཨེ་ནི་མདོར་བསྡུས་ཙམ་ཞིག་མར་གསུངས་ཡོང་གི་ཡིན་གསུང་དགོས་པ་རེད་ད།